ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་རྒྱུ་ཡིན་ཟེར་ན། ད་དེ་རིང་དམིགས་བསལ་གྱི་ད་ཛ་དྲག་གི་གནས་ཚུལ་ཅིག་ཐོན་བསྡད་ཡོད་རེད། གནས་ཚུལ་དེ་ག་རེ་རེད་ཟེར་ན། ད་ད་ལྟ་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་གྲོང་ཁྱེར་དེའི་ནང་ལོགས་ལ་ད་ཡང་ད་ལྟ་འབར་མདེལ་གྱི་དྲག་རྒོལ་བྱུང་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་དེའི་གི་ཐོག་ལ་མར་ཞུ་རྒྱུ་ཡིན། ད་འཛམ་གླིང་རྒྱལ་སྤྱི་ནས་དེ་རིང་གསར་འགྱུར་དམིགས་བསལ་གྱི་ཛ་དྲག་གི་གསར་འགྱུར་ཐོན་པ་དེ་ག་རེ་རེད་ཟེར་ན། ད་ར་ཤི་ཡ་གི་རྒྱལ་ས་མོ་སི་ཀོའི་ནང་ལོགས་ལ་ཨ་ནི་ད་འབར་མདེལ་གྱི་དྲག་རྒོལ་བྱུང་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་འདྲ་ཙམ་པ་ད་རྣམ་པ་ལྷན་རྒྱས་ཕལ་ཆེ་བ་གིས་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ད་སྔོན་མ་སྔོན་མ་ར་ཤི་ཡ་གི་ཕོ་བྲང་གི་ཐོག་ལ་ད་ལྟ་འབར་མདེལ་དེ་འདྲ་གི་ཡང་དྲག་རྒོལ་བྱུང་བ་དེ་འདྲ་ཅིག་ཆགས་ཡོད་རེད་བ། སྐབས་དེ་དུས་ཨ་ནི་ར་ཤི་ཡ་གི་སྲིད་གཞུང་གིས་ད་དེའི་དྲག་རྒོལ་བྱེད་མཁན་དེ་ཨ་ནི་ཡུ་ཁུ་རེན་ཡིན་པ། ད་རྦད་དེ་མཐའ་གཅིག་ཏུ་སྐྱོན་འཛུགས་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ད་ཁོ་གཉིས་བར་ལ་ཛ་དྲག་གི་དམག་འཁྲུག་དེ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་ཨ་ནི་ཅིག་རང་བཞིན་གྱིས་ད་སྐད་ཆ་དེ་འདྲ་བཤད་ཡག་གི་གནད་དོན་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་སྐབས་དེ་དུས་ཡུ་ཁུ་རེན་གྱི་སྲིད་གཞུང་གི་ངོས་ནས་དེར་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད། དེ་འདྲ་བྱེད་དགོས་ཡག་གི་ཅིག་རྒྱུ་མཚན་མེད་ལུགས་འདྲ་མང་པོ་ཅིག་བཤད་ཡོད་རེད། གང་ལྟར་ཀྱང་ཕྱོགས་གཉིས་ཀ་གི་སྐད་ཆ་བཤད་སྟངས་དེ་ཨ་ནི་རྦད་དེ་འགལ་ཟླ་ཆགས་ཡོད་པ། ཨ་ནི་དེའི་གི་རྗེས་སུ་ལ་ཨ་ནི་གནས་ཚུལ་ངོ་མ་དེ་ད་ག་རེ་ཡིན་མིན་གི་དེ་གི་ཐོག་ལ་དམིགས་བསལ་གྱི་གསར་འགྱུར་དེ་འདྲ་ཐོན་མེད་པ་ཆགས་བསྡད་ཡོད་རེད། ད་ད་རེས་དེ་ཨ་ནི་ཅིག་ད་ར་ཤི་ཡ་གི་རྒྱལ་ས་མོ་སི་ཀོའི་ནང་ལོགས་ལ་འབར་མདེལ་གྱི་དྲག་རྒོལ་བྱུང་གི་ཐེངས་གཉིས་པ་ཟེར་ན་མི་འདུག་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ངས་འབར་མདེལ་ལབ་ཙམ་པ་ཡང་ཅིག་ས་འོག་ལ་སྦས་ནས་དེ་འདྲ་མ་ཡིན་པ་གོ། ཨ་ནི་ཅིག་ང་ཚོ་ད་ནང་ན་གཏོང་རྒྱུ་ཡོད་འཇོག་གི་ཨ་ནི་ཅིག་འབར་མདེལ་ཟེར་གི་རེད་བ། ད་དེ་ལས་ཅིག་དབྱིན་ཇིའི་ནང་ལབ་པ་ཡིན་ན་ཌྲོན་ལབ་ཡ་དེ་རེད་ད། ད་དེ་ཡི་ནང་ལོགས་ལ་འཕུར་ཡ་ཡོད་འཇོག་ཅིག་ཨ་ནི་ཁོ་ལས་ད་ཅིག་འབར་མདེལ་གི་ཡ་ཡོད་འཇོག་གི་ནུས་པ་ཡོད་འཇོག་ཟེར་གི་རེད་བ། འོ་དེ་འདྲ་ད་ཅིག་དེ་འདྲ་གི་དྲག་རྒོལ་བྱུང་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་དམག་འཁྲུག་གི་ཛ་དྲག་དོན་རྐྱེན་དེ་བྱུང་ནས་བཟུང་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་ལ་ད་ཅིག་དེ་འདྲ་གི་ད་འབར་མདེལ་ནང་ལ་འཕུར་བའི་ད་འབར་མདེལ་ཟེར་གི་རེད་བ། དེ་འདྲ་གི་ཅིག་དྲག་རྒོལ་བྱུང་བའི་ཐེངས་གཉིས་པ་དེ་འདྲ་ཅིག་ཆགས་བསྡད་པ་རེད་དེ་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཨ་ནི་ཅིག་ས་གནས་ས་ཁུལ་རང་ལས་ཅིག་ད་གསར་འགོད་པ་ཡོད་མཁན་ཚོ་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་རེས་ད་ཅིག་འབར་མདེལ་གི་འཕྲུལ་རིག་ཟེར་གི་རེད་བ། དེ་འདྲ་གསུམ་ཡོད་པ་བཤད་གི་འདུག་ཨ་ནི་གསུམ་གྱིས་ད་དྲག་རྒོལ་བྱས་ཡོད་པ་དེ་འདྲ་ཅིག་བཤད་གི་འདུག་གཅིག་དེ་ད་དེ་ང་ཚོ་བརྙན་ནང་ལ་མཐོང་རྒྱུ་འདུག་བ། གཅིག་དེ་མར་འོག་ལས་ས་འོག་ལས་ཐང་ག་ལ་ལྟ་བུ་མི་འགྲོ་བསམ་བསམ་འདྲ་ཅིག་གཉིས་དེ་ནས་ནི་ཁང་པ་གི་རྩ་ཡོད་འཇོག་ཡོད་རེད་བ། དེ་འདྲ་ལ་རྒྱབ་རྒྱབ་པ་སོགས་དེ་འདྲ་ཅིག་ད་དེ་འདྲ་ཅིག་རེད་ཤག་བརྙན་ནང་ལོགས་ལྟ་འོང་དུས་ཅིག་ཧ་ལས་པ་གི་ད་ཁང་རྩ་མཐོན་པོ་ཡོད་འཇོག་ཟེར་གི་རེད་བ། ད་དེ་འདྲ་གཉིས་ལོགས་ལ་རྒྱབ་ཡོད་པ་གི་དེ་འདྲ་གི་བརྙན་དེ་འདྲ་མཐོང་རྒྱུ་འདུག་བ། དེ་ཡིན་ཙམ་པ་ད་ས་གནས་ས་ཁུལ་རང་གི་གསར་འགོད་པ་དེ་ཚོ་གི་ཟེར་སྲོལ་བྱས་པ་ཡིན་ན། ཨ་ནི་ད་ལྟ་གི་འབར་མདེལ་གི་འཕུར་མདའ་ཟེར་གི་རེད་བ། ད་དེ་འདྲ་གསུམ་ཡོད་པ་དེ་འདྲ་ཅིག་བཤད་འདུག་དེ་ཡིན་ཙམ་པ་ཨ་ནི་ད་ད་ལྟ་ཅིག་དྲག་རྒོལ་ཕོག་ས་གི་དེའི་གི་ད་ཅིག་འགོ་གཙོ་ཅིག་ཡོད་རེད་བ། དེའི་གི་ག་རེ་ལབ་འདུག་ཟེར་ན། ཨ་ནི་ད་དྲག་རྒོལ་དེ་འདྲ་བྱས་ནས་ཨ་ནི་དམིགས་བསལ་གི་ད་ལྟ་མི་ལ་ཨ་ནི་ཅིག་རྨས་སྐྱོན་གཏོང་རྒྱུ་དང་ཨ་ནི་ཅིག་སྲོག་སྐྱོན་གཏོང་རྒྱུ་ཟེར་གི་རེད་བ། དེ་འདྲ་གི་བྱུང་བ་ཤེས་མི་འདུག་ཡིན་ན་ཡང་ད་ག་རེ་བཤད་འདུག་ཟེར་ན། ཨ་ནི་ཁང་པ་ཁང་རྩ་དེ་འདྲ་གི་ད་ཀོ་བང་རིམ་དེ་འདྲ་ཡོད་རེད་བ། ཀོ་ལས་ཁུངས་ལས་ཁུངས་ལས་ཁུངས་ཁག་དེ་འདྲ་དེ་འདྲ་ཡོད་དུས་ཙམ་པ་ཨ་ནི་ལས་ཁུངས་ཁག་དེ་འདྲ་གཉིས་ཨ་ནི་རྦད་དེ་ཁོ་རུ་ད་ཅིག་གཏོར་བཤིག་གཏོང་རྒྱབ་པ། ད་ཅིག་རྦད་དེ་བེད་མེད་བཟོས་བཞག་པ་ཟེར་གི་རེད་བ། འོ་དེ་འདྲ་ཆགས་བསྡད་བཞག་ཟེར། ད་གནས་ཚུལ་དེ་ད་ལྟ་གནས་ཚུལ་ཐོན་སྟངས་དེ་དེ་འདྲ་རེད་ཤག་ད་དེའི་གི་རྒྱབ་ལས་ཨ་ནི་ཅིག་ད་ད་དུང་ག་རེ་འགྲོ་གི་ཡོད་མེད། ད་དེ་ལས་ཆེ་ཙམ་གི་དྲག་རྒོལ་ག་རེ་ག་རེ་བྱུང་གི་ཡོད་མེད་ཟེར་ཡ་ཅིག་ཡོད་རེད་བ། དེའི་ད་རུང་གནས་ཚུལ་ཐོན་རྒྱུ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་འདི་གི་ཐོག་ལས་ནི་ར་ཤི་ཡ་སྲིད་གཞུང་གི་ངོས་ནས་ད་ག་རེ་ལབ་འདུག་ཟེར་ན། ཨ་ནི་དྲག་རྒོལ་དེ་ཨ་ནི་ཅིག་ཡུ་ཁུ་རེན་གི་ད་ཅིག་བྱས་པ་ཅིག་ལ་ད་སྐྱོན་འཛུགས་ཤུགས་ཆེན་པོ་དེ་འདྲ་ཅིག་བྱེད་ཀྱི་འདུག་ཡིན་ན་ཡང་ད་ད་ལྟ་ཡུ་ཁུ་རེན་གྱི་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་དེ་ལ་ལན་ཟེར་གི་རེད་བ། དེ་འདྲ་ཅིག་གི་སྤྲད་མི་འདུག་རྒྱུ་མཚན་ཅི་རེད་ཟེར་ན། ད་ད་ལྟ་དེ་བསམ་བརྗོད་དེ་ཐོན་ཚར་ཟེར་གི་རེད་བ། ད་ཛ་དྲག་ཞེ་པོ་ཅིག་ཡིན་པ་གི་དེ་འདྲ་ཅིག་རེད། དེ་དུས་ཨ་ནི་ཁོ་དེ་ཕོག་ས་དེ་ད་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་ལ་ཡིན་དུས་ཙམ་པ། ད་ཁོ་ཚོ་གི་ད་ཅིག་གནས་སྟངས་དེ་ཐེངས་དང་པོ་ཅིག་ད་འདུག་སེ་ནས་ གོ་མཐོང་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་དེའི་གི་ཁ་ཐུག་ཨ་ནི་ཁོང་ཚོ་གི་ད་ཐེངས་དང་པོ་དེ་ཕར་ལན་རྒྱབ་དེ་འདྲ་ཅིག་རེད་ཤག་ད་ལན་རྒྱབ་ཟིན་ན་དེའི་དྲག་རྒོལ་བྱེད་ཡིན་དེ། དེ་གི་གནས་སྟངས་དང་ཨ་ནི་དྲག་རྒོལ་བྱེད་མཁན་དེ་ད་ཡུ་ཁུ་རེན་ཡིན་པ་ཨ་ནི་ཁོང་ཚོ་གི་སྐྱོན་འཛུགས་དེ་འདྲ་བྱས་བསྡད་ཤག་ཡིན་ནའི་ད་ད་ལྟ་ཨ་ནི་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་དེ་གི་ཐོག་ལ་ལན་དམིགས་བསལ་ཅིག་སྤྲད་མི་འདུག་རྒྱུ་མཚན་ག་རེ་ཟེར་ན་ད་ད་ལྟ་གནས་ཚུལ་དེ་གསར་པ་གསར་པ་ཡིན་ཙང་ཨ་ནི་དེ་ད་ཁོང་ཚོ་རྩ་ལ་གྱི་ལན་སླེབས་ཡོད་པ་དང་ཨ་ནི་དེ་ལ་ཁོང་ཚོ་གི་ངོས་ནས་ད་ག་རེ་བྱེད་དགོས་མེད་དེ་འདྲ་གི་གནས་སྟངས་ཀྱི་ཐོག་ནས་ཀྱི་ལན་རྒྱག་རྒྱུ་ལྷག་ཏུ་མི་འགྲོ་བསམ་བསམ་གྱི་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་དྲག་རྒོལ་དེ་ཡིན་ན་ར་ཤི་ཡ་གི་རྒྱལ་ས་ནང་ལོགས་ལ་ད་ཀྱི་ཡུ་ཁུ་རེན་དང་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ད་དྲག་རྒོལ་གྱི་ཐེངས་གཉིས་པ་རྒྱལ་ས་ནང་ལོགས་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་གནད་དོན་དེ་དང་འབྲེལ་བའི་གི་ཏན་ཏན་གནས་ཚུལ་ཐོན་གི་རེད་བསམ་གི་འདུག་རེད་བ། ད་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ད་རེས་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཅིག་ག་རེ་ལབ་དགོས་རེད། ཡུ་ཁུ་རེན་ཡིན་པ་ཟེར་བཤད་ཡོད་རེད། དེ་ཡིན་དུས་ཙམ་པ་ད་ཡུ་ཁུ་རེན་གི་ངོས་ནས་ཁོ་དེ་ལ་ལན་ཅིག་ཏན་ཏན་རྒྱག་གི་རེད་བསམ་གི་འདུག་རེད་བ། དེ་དེ་ཡིན་གི་ཨ་ནི་ཅིག་དྲག་རྒོལ་དེ་དང་གནད་དོན་འབྲེལ་བའི་གི་ཡང་གནས་ཚུལ་ཐོན་གི་རེད་བསམ་གི་འདུག་དེ་འདྲ་ཐོན་སོང་ན་ཡང་ང་ཚོ་མཉམ་དུ་ལྟ་དང་ཨ་ནི་ཅིག་གནས་ཚུལ་གསར་པ་ཤེས་ཀྱི་འདུག་དེ་འདྲ་ཡོད་རེད་བསམ་གི་འདུག་ད་ཅིག་དམིགས་བསལ་གི་འཕུར་མདའ་གི་དྲག་རྒོལ་བྱེད་རྒྱུ་ཟེར་གི་རེད་བ། ད་དེ་འདྲ་གི་དཔེ་མི་སྲིད་གི་ད་ཉེན་ཁ་ཚ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་དེང་སང་འཛམ་གླིང་ནང་ལོགས་ཀྱི་དམིགས་བསལ་གི་ད་ཅིག་ཉེན་ཁ་ཆེ་ཤོས་ཅིག་དེ་ག་རེ་ཟེར་ན་ད་ཅིག་རྡུལ་ཕྲན་མཚོན་ཆ་དང་དེ་ནི་འབར་མདེལ་འདྲ་མི་འདྲ་ད་དེ་ཚོ་བེད་སྤྱོད་གཏོང་ནས་དེ་ནི་ད་ཅིག་འཛམ་བུ་གླིང་གི་རྒྱལ་ཁབ་དང་མི་རིགས་སྤྱི་ཚོགས་གང་གི་གང་ག་རེ་ནང་ལ་ཡིན་ན་ད་ཧ་ལས་པ་གི་ཉེན་ཁ་ཆེན་པོ་ཡོད་པ་ཙམ་མ་ཡིན་པ་ཨ་ནི་ཅིག་དངོས་ཡོད་གནས་སྟངས་ཀྱི་ཐོག་ནས་དེ་ཧ་ལས་པ་གི་ད་ཅིག་མི་ལ་སྲོག་ལ་ད་ཅིག་སྲོག་སྐྱོན་བཟོ་རྒྱུ། རྨས་སྐྱོན་གཏོང་རྒྱུ། དེ་ནས་ཅིག་ཁང་པར་གཏོར་རྒྱུ། ད་དེ་འདྲ་གི་ཧ་ལས་པ་གི་ཅིག་འཇིགས་སུ་རུང་གི་མཚོན་ཆ། ད་ད་ལྟ་དུས་རབས་21པ་འདི་ནང་ལ་ཅིག་མི་རྒྱལ་ཁབ་ང་ཡིན་ཁོ་ཡིན་ཟེར་མཁན་མང་ཆེ་བ་གི་ད་དེ་འདྲ་གི་བེད་སྤྱོད་གཏོང་ནས་ཕར་ཚུར་ཅིག་འཇིགས་སྐུལ་བྱེད་རེས་དང་དྲག་རྒོལ་བྱེད་རེས་གི་དེ་འདྲ་གི་ད་ཅིག་གནས་སྟངས་ཅིག་རེད་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ད་ད་རེས་གི་ཅིག་དྲག་རྒོལ་དེ་འདྲ་ཡིན་ན་ཧ་ལས་པ་གི་ཅིག་ཡང་ཅིག་ཉེན་ཁ་ཆེན་པོ་ཅིག་ལ་ངོས་འཛིན་བྱེད་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ངོས་འཛིན་བྱེད་ཡ་དེ་གནས་སྟངས་ངོ་མ་ད་ག་རང་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་གནས་ཚུལ་ཐོན་སོང་ན་ང་ཚོ་རྗེས་ཕྱོགས་ཏག་ཏག་ཡང་བསམ་རྒྱུ་ཏན་ཏན་ཐོན་གི་རེད་བསམ་གི་འདུག་ཐོན་སོང་ན་ཨ་ནི་ཅིག་ཡང་ལོ་ཤས་ཡོང་རྒྱུ་དང་དེ་འདྲ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།